ལས་རིམ་གཟིགས་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། ད་རེས་ཀུན་གླེང་བརྙན་འཕྲིན་ལེ་ཚན་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་དུ་སྙན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་ནང་དུ་མང་ཚོགས་རྒྱ་ཆེར་ཆོས་འབྲེལ་དང་བཀའ་སློབ་སྩལ་གནང་བཞིན་པ། ད་ལོའི་རྒྱ་གར་གྱི་རྒྱལ་ཡོངས་འོས་བསྡུའི་ནང་དུ་བཙན་བྱོལ་བ་བོད་མི་ཁག་ཅིག་གིས་མཉམ་ཞུགས་གནང་བཞིན་པ། མདོ་སྨད་རེབ་གོང་ནང་དུ་རྒན་ལགས་ཁག་ཅིག་གིས་ས་གནས་སྲིད་གཞུང་ལ་གླ་ཆ་དང་ཐོབ་ཐང་རྩོད་གནང་པ། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལཱ་ཊ་ཝི་ཡ་ནང་མཛད་འཕྲིན་རྒྱ་ཆེའི་རྗེས་སུ་ཇི་ལྟར་ནོར་ཝེ་ནོ་བེལ་ལྷན་ཚོགས་ཀྱི་གསོལ་འདེབས་ལྟར་ནོར་ཝེ་ནང་དུ་ཆིབས་བསྒྱུར་གྱིས་གཟའ་འཁོར་འདིའི་ནང་རྒྱལ་ས་ཨོ་སི་ལོའི་མང་ཚོགས་སྟོང་ཚོ་མང་པོར་ཆོས་འབྲེལ་དང་བཀའ་སློབ་སོགས་ཀྱི་མཛད་འཕྲིན་སྩལ་གནང་བཞིན་པ་ཐོག་མར་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་ཕྱི་རྒྱལ་རྒྱལ་ཁབ་དང་སྲིད་གཞུང་ཁག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་དེ་ཁུལ་ཆིབས་བསྒྱུར་དང་མཛད་འཕྲིན་བསྐྱངས་པར་མུ་མཐུད་དེ་སྐྱོན་འཛུགས་སོགས་བྱས་ཏེ། 达赖喇嘛的真实的目的。 ༸གོང་ས་མཆོག་གི་མཛད་འཕྲིན་ལ་འགོག་རྐྱེན་བཟོས་པར་མ་ལྟོས་པར། ཕྱི་ཚེས་7ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེ་གི་རྒྱལ་ས་ཨོ་སི་ལོར་ཆིབས་བསྒྱུར་ཞབས་སོར་འཁོད་སྐབས། སྲིད་བློན་ཟུར་པ་ཆེལ་མེག་ནུ་བུག་ནུ་ཝིག་སྐུའི་མགྲོན་ཁང་དུ་ཆེད་ཕེབས་སོགས་ཀྱིས་ཆིབས་བསྒྱུར་གྱི་གཞུང་འབྲེལ་དྲ་ཚིགས་ཐོག་བཀོད་གསལ་ལ། ཡུལ་མི་དང་བོད་མི་སྟོང་ཚོས་ལག་ཏུ་ནོར་ཝེ་གི་རྒྱལ་དར་དང་བོད་ཀྱི་རྒྱལ་དར། ༸གོང་ས་ཆེན་པོའི་སྐུ་པར་སོགས་འཁྱེར་ནས་ཕེབས་བསུ་རྒྱ་ཆེ་ཅིག་ཕུལ་བར་བཅར་བ་དང་། ལོ་ངོ་25འི་གོང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་སུ་མི་མང་ལ་ཞལ་མཇལ་གནང་སའི་མགྲོན་ཁང་གི་ཟུར་ཕྱོགས་ནས་འཚམས་འདྲི་གནང་ཞིང་། མི་མང་གིས་ཡར་དགའ་བསུ་རྒྱ་ཆེ་ཞུས་པ་སོགས་བྱུང་འདུག། དེ་རྗེས་ནོར་ཝེ་གི་གསར་འགྱུར་ལས་ཁུངས་འདྲ་མིན་སྣ་ཚོགས་དང་། དེ་བཞིན་ནོ་བེལ་བསྟི་གནས་སུ་ཆིབས་བསྒྱུར་གྱིས་ནོ་བེལ་ལྷན་ཚོགས་ཀྱི་སྤྱི་ཁྱབ་དང་རྒྱུན་ལས་ཚོགས་མི་རྣམས་དང་གསོལ་སྟོན་སོགས་ཀྱི་མཇལ་འཕྲད་མཛད་ཅིང་། ཁ་ས་ནོར་ཝེ་ནང་པའི་ཚོགས་སྡེ་དང་ཀརྨ་བཀྲ་ཤིས་གླིང་ཆོས་ཚོགས་ཀྱི་གསོལ་འདེབས་ཞུ་དོན་བཞིན། མི་མང་སྟོང་ཚོར་ནོར་ཝེ་རྒྱལ་ས་ཨོ་སི་ལོའི་ནང་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་མཛད་ཅིང་། ཕྱི་དྲོ་ཨོ་སི་ལོའི་གཙུག་ལག་སློབ་གྲྭར་སློབ་ཕྲུག་དང་མཇལ་འཛོམས་ཀྱིས་སང་ཉིན་གྱི་འབྱུང་འགྱུར་འཛམ་བུ་གླིང་གི་འགན་འཁུར་སྐོར་ལ་བགྲོ་གླེང་མཛད་པ་གནང་འདུག། དེའི་རྗེས་ནོར་ཝེ་གི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་སོགས་མཛད་འདུག་ཅིང་། ད་རང་ནོར་ཝེ་ནོ་བེལ་ཞི་བདེའི་བསྟི་གནས་ལ་ཆིབས་བསྒྱུར་དང་། ནོར་ཝེ་གི་སློབ་ཕྲུག་དང་དམིགས་བསལ་གྱི་མཇལ་འཕྲད་ཅིག་མཛད་འདུག་པ་མ་ཚད། ད་ལྟ་རྒྱལ་ས་ཨོ་སི་ལོའི་ནང་མི་མང་སྟོང་ཚོར་ཉིན་རེ་ཉིན་རེའི་སྐྱིད་སྡུག་ནང་བྱམས་པ་ཉམས་སུ་ལེན་སྟངས་ཀྱི་སྐོར་ལ་བཀའ་སློབ་སྩལ་གནང་གིན་འདུག། རྒྱ་གར་མང་གཙོའི་རྒྱལ་ཁབ་ཀྱི་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཡུན་གྱི་རྒྱལ་ཡོངས་འོས་བསྡུའི་ནང་དུ་འོས་ཤོག་འཕེན་མཁན་ས་ཡ་800ལྷག་ཡོད་པའི་ཁྲོད། འདི་ལོ་ཕྱི་ལོ་2014ལོར་བཙན་བྱོལ་བ་བོད་མི་ཁག་ཅིག་གིས་མཉམ་ཞུགས་གནང་བཞིན་ཡོད་པ་དང་། མངའ་སྡེ་ཧི་མ་ཅལ་གྱི་རྫོང་ཀང་རའི་ནང་དུ་འོས་བསྡུ་བྱུང་བའི་སྐབས་ཀྱི་གནས་ཚུལ་ས་གནས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། འདི་ལོའི་ཕྱི་ཟླ་2པའི་ཚེས་7ཉིན་རྒྱ་གར་དབུས་འོས་བསྡུ་ལས་ཁུངས་ནས་བཙན་བྱོལ་ནང་ལོགས་ལ་ཡ་1950ཐམ་པ་ལོའི་ཟླ་བ་དང་པོའི་ཚེས་26ནས་1987ལོའི་ཟླ་བ་7པའི་ཚེས་1བར་ལ་ཡ་སྐྱེས་པའི་བོད་མི་ཚོ་ལ་རྒྱ་གར་གྱི་འོས་བསྡུའི་ནང་ལོགས་ལ་མཉམ་ཞུགས་ཆོག་པའི་བཀའ་འཁྲོལ་གནང་ཡོད་པ་རེད། བཀའ་འཁྲོལ་འདི་གནང་བའི་མཇུག་ལ་ཡ་བོད་མི་གནས་སྡོད་ས་ཁུལ་མང་པོ་ཞིག་གི་ནང་ལོགས་ལ་བོད་མི་ཚོས་དེབ་སྐྱེལ་གནང་ཡོད་རེད། ད་རིང་ཡིན་ན་ཧི་མ་ཅལ་མངའ་ཁུལ་དུ་འོས་བསྡུ་ཆེན་མོ་གནང་གི་ཡོད་པ་དང་། སྟབས་བསྟུན་ནས་བཞུགས་སྒར་རྡ་རམ་ས་ལར་ཆ་མཚོན་ན་བོད་མི་100ལྷག་ནས་འོས་བསྡུའི་ལས་རིམ་འདིའི་ནང་ལ་མཉམ་ཞུགས་གནང་གི་འདུག། ཕྱི་ཟླ་4པའི་ཚེས་7ནས་ཕྱི་ཟླ་5པའི་ཚེས་12བར་ལ་ཡ་རྒྱ་གར་གྱི་ས་ཁུལ་543ནང་ལ་འོས་བསྡུའི་ལས་རིམ་གནང་ནས། ཕྱི་ཟླ་5པའི་ཚེས་16ཉིན་སྐབས་16པའི་གྲོས་ཚོགས་འོག་མའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་རྒྱུ་ཡིན་པ་དང་། ད་ལན་བོད་མིར་འོས་བསྡུའི་ལས་རིམ་ཆེན་མོ་འདིའི་ནང་ལོགས་ལ་མཉམ་ཞུགས་གནང་བཅུག་པ་འདི་ནི་ལོ་རྒྱུས་ནང་ལོགས་ལ་ཡ་ཐེངས་དང་པོ་ཆགས་ཀྱི་ཡོད་དུས། འདིའི་ཁྲོད་ལ་མཉམ་ཞུགས་གནང་མཁན་ཚོར་འོས་བསྡུའི་ཁེ་དབང་དེ་བཞེས་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས། གོ་སྐབས་འདི་རྒྱ་གར་གཞུང་སྤྲད་དུས་སོང་ཙང་ལེན་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། ང་རང་ཚོ་དེ་སྐྱབས་མགོན་རིན་པོ་ཆེ་བཞུགས་ས་སོང་ཙང་ལམ་ཁ་དེ་ཡག་པོ་མི་འདུག་རེད་བ། དེའི་ཐོག་ནས་ད་འོས་ཤོག་ནང་མི་དྲག་ག་ཅིག་ཡ་ཐོན་ནས་ལམ་ཁ་དེ་ཡག་པོ་བཟོ་ཡ་ཅིག་དང་། སྤྱིར་བཏང་ཡང་ནི་ཅིག་ཟད་སོང་དེ་ཆེན་པོ་བྱས། ནས་ང་རང་ཚོ་ལ་དེ་རེ་སན་ཀར་དེ་ནས་དམིགས་བསལ་གྱི་གན་གན་མེད་མི་འདུག་རེད་བ། སོང་ཙང་འདི་བྱས་ནས་ང་རང་བླུག་ཡ་རྒྱུ་མཚན་དེ་ཡིན། སྤྱིའི་གནད་དོན་ཡིན་ནའི་རེད། དེ་ཚོ་སྒེར་གྱི་ཐོག་ནས་ཡིན་ནའི་རེད། ཚོགས་པ་ཁག་གང་ལྟར་ས་གནས་ས་ཐོག་ལ་ཡིན་ནའི་རེད། འདི་ལ་ག་རེ་ཟེར་ན་གོ་སྐབས་ཡག་པོ་ཞེ་པོ་ཅིག་ངས་མཐོང་གི་ཡོད་རེད། ད་ག་རེ་ཟེར་ན་ཨ་ནི་རྒྱ་གར་གྱི་ཚོགས་པ་མང་པོ་ཅིག་འདུག་སེ་ཚོགས་པ་མང་པོ་ཡོད་པའི་རྒྱལ་ཁབ་ཅིག་ཡིན་ཙང་། སྲིད་དོན་ཚོགས་པ་མང་པོ་ཡོད་པའི་རྒྱལ་ཁབ་ཅིག་ཡིན་ཙང་། ཨ་ནི་ད་སྲིད་དོན་ཚོགས་པ་སུས་ང་ཚོ་ལ་ཕན་མང་ང་ཐོགས་ཀྱི་འདུག་ད་འདི་ལ་ང་ཚོས་བསམ་བློ་བཏང་བྱས་འོས་ཤོག་བླུག་ཡའི་གོ་སྐབས་གཅིག་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལས་རིམ་དེ་ལ་བཀག་སྡོམ་གནང་གི་མེད་པ་དང་ཆབས་ཅིག་བོད་མི་ཚོས་ཁེ་དབང་དེ་ལོངས་སུ་སྤྱོད་དགོས་པའི་སྐུལ་སློང་ཡང་སྤེལ་གྱི་ཡོད་མ་རེད། ཡིན་ན་ཡང་འདི་ལོའི་ཕྱི་ཟླ་2པའི་ནང་ལ་རྒྱ་གར་དབུས་འོས་བསྡུ་ལས་ཁུངས་ནས་ལས་རིམ་འདིའི་ནང་ལ་མཉམ་ཞུགས་ཆོག་པའི་བཀའ་འཁྲོལ་གནང་མིན་ལ་ལྟོས་མེད། བཞུགས་སྒར་རྡ་རམ་ས་ལར་ཆ་མཚོན་པ་ཡིན་ན་བོད་མི་10000ལྷག་གནས་སྡོད་གནང་ས་ཞིག་ཡིན་པ་དང་། དེའི་ཁྲོད་ནས་མཉམ་ཞུགས་གནང་ཆོག་པའི་ཆ་རྐྱེན་ཚང་མཁན་ཡང་སྟོང་ཕྲག་ཁ་ཤས་ཡོད་རུང་། འོས་བསྡུའི་ལས་རིམ་འདིའི་ཆེད་དུ་དེབ་སྐྱེལ་གནང་མཁན་བརྒྱ་ཕྲག་ཁ་ཤས་ལས་བྱུང་མེད་པ་རེད། ཆ་རྐྱེན་ཚང་བཞིན་དུ་ལས་རིམ་འདིའི་ནང་ལ་མཉམ་ཞུགས་མ་གནང་མཁན་ཚོར་རྒྱུ་མཚན་བཀའ་འདྲི་ཞུ་སྐབས། ང་ལེན་མི་དགོས་རྒྱུ་མཚན་ག་རེ་བྱས་ཟེར་ན། ང་རའི་སྤུ་གུ་དང་གང་ག་ ༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་ལ་བོད་གཞུང་གིས་ད་ལྟ་ཏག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 ་བྱེད་བཞིན་ཡོད་རེད། དེའི་སྟེང་ལ་ང་ཆ་ཤས་ལེན་དགོས་ཀྱི་མི་འདུག་ང་རང་ཚོ་བོད་གཞུང་གི་བཀའ་དྲིན་ལ་ང་ལ་འགྲིག་ཐག་ཆོད་ཀྱི་འདུག་དེ་བྱས་ནས་གི་རྐང་པ་ཉིས་འཛུགས་སུ་བྱས་ན་ཡག་པོ་མ་རེད། ང་ཡིན་རྒྱ་གར་སྐད་འཚར་ལོངས་བྱས། ལྷག་པར་དུ་ཧི་མ་ཅལ་ནང་ལ་ཡ་འཚར་ལོངས་བྱས་པ་དེ་འདྲས་ཅིག་ཡིན་པས་ནི་ང་འོས་བླུག་ཡས་ཀྱི་འདོད་པ་མེད། ང་བོད་པ་ཡིན། ཨ་ནི་བོད་པའི་གི་གནས་བབ་ད་ག་རང་མུ་མཐུད་བྱས་ཉར་འདོད་ཡོད། ང་རང་གི་དམིགས་ཡུལ་ལ་ཡ་རྗེས་མ་བོད་ལ་ཕར་ལོག་པའི་སྐབས་ལ་ཡ་བོད་པ་རང་བྱས་ནས་ལོག་ཡས་ཀྱི་དམིགས་ཡུལ་དེ་འདྲས་ཅིག་ཡིན། རྒྱ་གར་ནང་ལོགས་ལ་ཡ་བོད་པ་འགའ་ཤས་ཀྱིས་འོས་བླུག་གི་ཡོད་པ་ཡིན་ནའི་འདི་ཁོ་རང་ཚོ་གི་ཐོབ་ཐང་རེད། འདི་བྱས་པ་རེད། ཡིན་པ་ཡིན་ནའི་འདི་གི་འཐབ་རྩོད་ལ་ཡ་གནོད་ཀྱི་འདུག་འདི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་དབྱེ་འབྱེད་འདྲ་བོ་ཅིག་ཆགས་ཡས་ཀྱི་ཉེན་ཁ་ཆགས་ཡོང་གི་བསམ་གྱི་འདུག་ཨ་ནི་ག་ལེ་ག་ལེ་བོད་པའི་ཨ་ནི་སོ་སོའི་སྒེར་གྱི་ཁེ་ཕན་རང་བསམ་བློ་བཏང་བྱས་ཨ་ནི་རྩ་བའི་གི་སྤྱི་དོན་རང་ཨ་ནི་བརླག་ཡས་ཀྱི་ཉེན་ཁ་འདི་འདྲ་ཅིག་ངས་མཐོང་བསྡད་ཀྱི་འདུག་དེ་རིང་བཞུགས་སྒར་རྡ་རམ་ས་ལའི་གི་འོས་བསྡུའི་ལས་རིམ་འདིའི་ནང་ལོགས་ལ་བོད་མི་བརྒྱ་ཕྲག་ཁ་ཤས་ལས་མཉམ་ཞུགས་གནང་མཁན་བྱུང་མེད་པ་ཡིན་ནའི་ལས་ཧི་མ་ཅལ་མངའ་ཁུལ་ཁྱོན་ཡོངས་ལ་ཆ་མཚོན་པ་ཡིན་ན་བོད་མི་སྟོང་ཕྲག་ལྷག་བྱུང་འདུག་བོད་མི་དེ་དག་གིས་སྐྱབས་བཅོལ་ལག་དེབ་ཡར་ཕུལ་དགོས་མིན་གྱི་ཐད་ལ་ད་ལྟའི་ཆ་ལ་གཞུང་འབྲེལ་གྱི་བཀོད་ཁྱབ་གང་ཡང་གནང་ཡོད་མ་རེད། ཡིན་པ་ཡིན་ནའི་ལས་རྒྱ་གར་ནང་སྲིད་ལྷན་ཁང་གི་ངོས་ནས་འོས་བསྡུ་ལས་ཁུངས་ཀྱིས་བཀོད་ཁྱབ་འདི་གནང་བ་འདིའི་ཐད་ལ་ཡ་ཁོ་རང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཁ་མཆུ་བཙུགས་ཀྱི་ཡིན་ཞེས་བྱས་ཡོངས་གྲགས་གནང་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ནས་པར་པ་ལྷག་པ་སྐྱིད་འཛོམས་ལགས་དང་ང་བསྟན་འཛིན་བཟང་མོ་ཡིན། བོད་མདོ་སྨད་ཨ་མདོ་རེབ་གོང་དུ་རྒན་ལགས་ཚོས་དགེ་རྒན་གྱི་ཆེད་ལས་ཀྱི་གླ་ཆ་དང་ཁེ་སྤོགས་ལ་བསྒྱུར་བཅོས་དགོས་པ་ས་གནས་སྲིད་གཞུང་ལ་ཞུ་གཏུག་གི་ལས་འགུལ་སྤེལ་བ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལྟ་རྒྱ་ནག་གཞུང་གིས་ཆ་བགོས་བྱས་ཡོད་རྒྱུ་གི་སྲིད་འཛིན་ས་ཁུལ་ལྟར་ན། མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་ཐུན་རིན་རྫོང་ངམ་ཡང་ན་བོད་མི་ཚོས་རེབ་གོང་ཞེས་འབོད་བཞིན་པའི་ས་ཁུལ་འདི་ནས། གཞུང་གི་དགེ་རྒན་ངོ་མ་ལ་ངོས་འཛིན་མེད་པའི་གླ་བ་དགེ་རྒན་160་ལྷག་གིས། སྔ་ཕྱི་རུ་རྫོང་སྲིད་གཞུང་ལ་གླ་བ་དགེ་རྒན་ཚོའི་ཟླ་ཕོགས་དང་ཐོབ་ཐང་ཁ་སྣོན་བྱ་དགོས་པའི་ཞུ་གཏུག་བྱས་ཀྱང་། རྫོང་སྲིད་གཞུང་གིས་དེར་ཁ་གསལ་དོན་ལྡན་གྱི་ཡ་ལན་གང་ཡང་ལྷག་མི་འདུག་དེ་ཡང་བོད་ནང་གི་དྲ་རྒྱའི་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། སྤྱི་ཟླ་4་པའི་ཚེས་30་གི་ཉིན་རེབ་གོང་རྫོང་སྲིད་གཞུང་གི་སྒོ་མདུན་དུ་ས་ཁུལ་འདིའི་གླ་བ་དགེ་རྒན་160་ལྷག་གིས། ལོ་མང་པོའི་རིང་ལ་གླ་བ་དགེ་རྒན་ཚོའི་ཟླ་ཕོགས་རྒྱ་སྒོར་200་ནས་1000་ཙམ་ལ་བརྟེན་པ་དང་། ལྷག་པར་དུ་ཁོ་ཚོ་དགེ་རྒན་ངོ་མ་ལ་འགྱུར་བའི་རེ་བ་བརྒྱབ་ཡོད་ཀྱང་། དེ་ལྟར་བྱུང་མེད་པ་མ་ཟད། ད་དུང་ལོ་ངོ་མང་པོའི་རིང་ལ་གླ་ཆ་དེ་ཙམ་ལ་བརྟེན་པ་དང་། ཁེ་ཕན་དང་ཐོབ་ཐང་སོགས་གང་ཡང་མེད་པར། དགེ་རྒན་གྱི་ཕྱག་ལས་གནང་བ་སོགས་ཀྱིས་རང་གི་གནས་སྟངས་བཅོས་བསྒྱུར་དང་ལྟ་རྟོག་ཡོང་རྒྱུའི་ཡར་ཞུ་བྱས་པ་དང་། སྤྱི་འབངས་ཀྱི་ཁེ་ཕན་སྤྱི་མཚུངས་ལྟར་ཁོ་ཚོའི་གནས་བབ་ལ་ལྟ་སྐྱོང་བྱ་དགོས་པའི་ཞུ་གཏུག་བྱས་ཡོད་པ་མ་ཟད། ད་དུང་ཞུ་གཏུག་གི་སྐབས་སུ། རེབ་གོང་ཐུན་རིན་རྫོང་གི་རྫོང་དཔོན་ཀླུ་རྒྱལ་གཙོ་བྱས་པའི་རྫོང་སྲིད་གཞུང་གི་དཔོན་པོ་ཚོའི་མདུན་དུ། དགེ་རྒན་གླ་བ་ཚོས་མིག་ནས་མཆི་མ་འདོན་པ་དང་ངུ་སྐད་འདྲེས་མ་གི་ཐོག་ནས་བདེ་སྡུག་ཆ་ཚང་ཡར་ཞུས་ཀྱང་། ཁོ་ཚོའི་རེ་བ་ལ་ཁ་གསལ་གྱི་ཡ་ལན་གང་ཡང་མ་ལྷག་སྟབས། དེའི་རྗེས་ཚེས་7་གི་ཉིན་ལ་རེབ་གོང་ནས་ཟི་ལིང་བར་གོམ་བགྲོད་ཀྱིས་ཟི་ལིང་དུ་ཞིང་ཆེན་རིམ་པ་ལ། གླ་བ་དགེ་རྒན་ཚོས་རང་གི་བདེ་སྡུག་ཕྱིར་ལམ་ལ་ཆས་ཏེ་ཞི་བའི་གོམ་བགྲོད་ཀྱི་འགོ་བཙུགས་ཡོད་པ་རེད། ཚེས་8་ཉིན་གླ་བ་དགེ་རྒན་ཚོ་གཅན་ཚ་གི་དགུ་རོང་ཁོག་ཏུ་འབྱོར་སྐབས། རྫོང་སྲིད་གཞུང་གི་འབྲེལ་ཡོད་མི་སྣ་ཡོང་ནས་གླ་བ་དགེ་རྒན་ཚོའི་དགོས་འདུན་བཏོན་པའི་ཞུ་གཏུག་རྣམས་ངོས་ལེན་དང་། ཁོ་ཚོའི་དགོས་འདུན་རྣམས་ལག་བསྟར་བྱ་རྒྱུ་བྱས་པས། གཞི་ནས་དགེ་རྒན་ཚོས་ཞི་བའི་གོམ་བགྲོད་བྱ་རྒྱུ་མཚམས་འཇོག་བྱས་ཡོད་འདུག་རྒྱ་ནག་གཞུང་གི་དྲིལ་བསྒྲགས་ཡིག་ཆ་ཁག་ཏུ་རྒྱུན་དུ་ནས་གྲངས་ཉུང་མི་རིགས་ཁག་གི་སློབ་གསོའི་ལས་དོན་ལ་གཡུར་དུ་ཟ་བའི་གྲུབ་འབྲས་ཐོབ་ཡོད་པ་དང་། ས་གནས་སོ་སོ་གི་ལས་མི་གླ་བ་རྣམས་ཀྱིས་མ་མཐའི་ཟླ་ཕོགས་སོགས་ཇེ་ལེགས་དང་ཐོབ་ཐང་དང་ཁེ་སྤོགས་སོགས་ཡར་རྒྱས་བཏང་ཡོད་པར་དྲིལ་བསྒྲགས་སྤེལ་བཞིན་ཡོད་ཀྱང་། དོན་དངོས་སུ་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་མ་འདུས་པ་གི་བོད་ས་ཁྱོན་ཡོངས་སུ་འདི་ལྟ་བུའི་གནས་སྟངས་མང་པོ་ཡོད་པ་མ་ཟད། དེ་ལས་ཀྱང་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་པའི་སློབ་གྲྭ་ཆེན་མོའི་སློབ་མ་ཚོར་སྲིད་གཞུང་གིས་ལས་ཀ་མ་སྤྲད་པ་ལ་བརྟེན་ནས། གླ་བ་དགེ་རྒན་སོགས་ཀྱི་ལས་གནས་འདི་མི་འདེམས་རང་དབང་མེད་པར་འགྱུར་བཞིན་པ་རེད་འདུག་དེ་བཞིན་ཐེངས་འདིར་རེབ་གོང་གི་ཕྱོགས་ནས་གཞུང་ལ་ཞུ་གཏུག་བྱེད་མཁན་གྱི་གླ་བ་དགེ་རྒན་ཚོའི་ཁྲོད་དུ་ཡང་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་པ་མང་པོ་ཡོད་འདུག་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ནཱི་ཇེ་རི་ཡའི་ནང་དུ་དྲག་ཚོགས་བོ་ཀོ་ཧ་རམ་གྱི་དྲག་པོའི་འཚེ་བ་ཇེ་ཤུགས་ཆེ་རུ་སོང་བཞིན་པའི་གནས་ཚུལ་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། གླིང་ཆེན་ཨ་ཧྥེ་རི་ཁའི་རྡོ་སྣུམ་ཕོན་ཆེ་ཤོས་འདོན་མཁན་ནུབ་རྒྱུད་ཀྱི་རྒྱལ་ཁབ་ནཱི་ཇེ་རི་ཡ་ལ་མི་འབོར་ས་ཡ་170་ཙམ་ཡོད་ཅིང་། ཧ་ལམ་ཕྱེད་ཀ་ཡེ་ཤུ་བ་དང་ཕྱེད་ཀ་ཁ་ཆེ་བཅས་གཉིས་སུ་བགོས་ཐུབ་པ་བརྗོད་ན་འགྲིག་པ་ཞིག་ཡོད་འདུག་པ་དང་། 2002་ཙམ་ལ་རྒྱལ་ཁབ་དེའི་བྱང་ཤར་གྱི་ས་ཁུལ་སྐྱོ་ཤོས་ཅིག་ནས་བོ་ཀོ་ཧ་རམ་ཟེར་བ་ཚོགས་ཁག་ཅིག་ཐོན་ཏེ། དེ་ཡང་མང་གཙོ་དང་དེང་རབས་ཀྱི་ཤེས་ཡོན་ལ་སྐྱོན་འཛུགས་བྱས་ཤིང་། དེང་གི་ནཱི་ཇེ་རི་ཡ་དུས་རབས་བར་མའི་ཁ་ཆེའི་ཁྲིམས་འཛིན་འོག་གི་རྒྱལ་ཁབ་ཅིག་ལ་བསྒྱུར་རྒྱུ་བརྗོད་དེ། དྲག་པོའི་འཚེ་བ་རིམ་པ་བྱེད་འགོ་བཙུགས་ཡོད་པ་རེད། གཟའ་འཁོར་འདི་རང་ནང་གཟའ་ཟླ་བའི་ཉིན་ནཱི་ཇེ་རི་ཡའི་བྱང་ཤར་གྱི་ལུང་ཁུག་གྲོང་ཁྱེར་གམ་བོ་རོ་ང་ལ་ཟེར་བར་གློ་བུར་ཡོང་ནས་ཁྱིམ་ཚང་དང་ཁྲོམ་ཚོགས་མེ་བསྲེགས་བཏང་ཞིང་། བྲོས་མཁན་མི་མང་ལ་མེ་མདའ་བརྒྱབ་པ་སོགས་བྱས་ཏེ་མི་བརྒྱ་ཕྲག་ཁ་ཤས་དམར་གསོད་བཏང་ཡོད་པ་ནས་མང་པོ་གསོན་པོར་མེ་བསྲེགས་བཏང་ཡོད་འདུག་ཁ་ས་རྒྱལ་ཁབ་དེའི་རྒྱལ་ས་ཨ་བུ་ཇར་འཛམ་གླིང་དཔལ་འབྱོར་གླེང་སྟེགས་འཚོགས་པའི་སྐབས། གྲོས་གཞི་ཉེ་དུས་བོ་ཀོ་ཧ་རམ་དྲག་ཚོགས་ཀྱིས་ནཱི་ཇེ་རི་ཡའི་སློབ་ཕྲུག་བུ་མོ་271བཙན་ཁྲིད་བྱས་ནས་འཚོང་རྒྱུའི་བློ་འཚབ་ཅན་གྱི་གནས་ཚུལ་དེ་གསུངས་ཡོད་འདུག། ཕྱི་ཟླ་4པའི་ཚེས་14ཉིན་ནཱི་ཇེ་རི་ཡའི་བྱང་རྒྱུད་དུ་སློབ་གྲྭ་གཅིག་ནས་སློབ་ཕྲུག་བུ་མོ་276ཙམ་གློ་བུར་བཙན་ཁྲིད་བྱུང་སྟེ། ད་བར་བུ་མོ་རྣམས་མཐོང་རྒྱུ་མེད་པ་དང་། ཉིན་ཤས་གོང་བོ་ཀོ་ཧ་རམ་གྱི་འགོ་ཁྲིད་ཨ་བུ་བྷ་ཀར་ཤེ་ཁའོ་ཟེར་བས། བུ་མོ་རྣམས་ཁོང་ཚོས་བཙན་ཁྲིད་བྱས་ཡོད་པ་དང་། དེ་ལྟར་ནཱི་ཇེ་རི་ཡའི་བདེ་འཇགས་དཔུང་ལ་འཁོན་ལན་དུ་བྱས་པ་ཡིན་པ་དང་། ཨ་ལ་གིས་བུ་མོ་རྣམས་འཚོང་རྒྱུར་བཀའ་གནང་བ་བརྙན་འཕྲིན་ཅིག་བརྒྱུད་དེ་སྤེལ་ཡོད་པ་རེད། ནཱི་ཇེ་རི་ཡའི་རྒྱལ་ས་ཨ་བུ་ཇར་ཁ་ས་ནཱི་ཇེ་རི་ཡའི་གཞུང་གི་ནུས་པ་མ་ཐོན་པར་སྐྱོན་འཛུགས་དྲག་པོ་དང་བཅས། བུ་མོ་རྣམས་སྐྱོབ་དགོས་པའི་དགོས་འདུན་རྔམ་སྟོན་ཤུགས་ཆེས་རྒྱལ་ས་ཨ་བུ་ཇར་ཡོངས་ཁེངས་པ་མ་ཚད། འཛམ་གླིང་གང་ས་ནས་བོ་ཀོ་ཧ་རམ་ལ་ངོ་རྒོལ་བྱུང་བ་དང་། འཛམ་གླིང་དཔལ་འབྱོར་གླེང་སྟེགས་ཀྱི་ཚོགས་འདུ་དེའི་ཐོག་ནཱི་ཇེ་རི་ཡའི་སྲིད་འཛིན་གུཌ་ལག་ཇོ་ན་ཐན་གྱིས་ཨ་རི་དང་དབྱིན་ཇི། ཧྥ་རན་སི། དེ་ནས་རྒྱ་མི་བཅས་ལ་ནཱི་ཇེ་རི་ཡའི་བུ་མོ་རྣམས་འཚོལ་དོན་ལ་དཔུང་རོགས་བཏང་བར་ཐུགས་རྗེ་ཆེ་ཞུས་པ་སོགས་བྱུང་ཀྱང་། ད་དུང་ཡང་བུ་མོ་རྣམས་གང་དུ་ཡོད་མིན་ཁོང་རང་ལ་ཡང་ཤེས་རྟོགས་མེད་པ་བརྗོད་འདུག། གཟའ་འཁོར་འདིའི་ནང་བུ་མོ་སྣོན་པ་བརྒྱད་བཙན་ཁྲིད་བྱུང་ཡོད་འདུག། ཨ་མི་རི་ཀས་བོ་ཀོ་ཧ་རམ་གྱི་འགོ་ཁྲིད་དེའི་འཇུ་བཟུང་སླད་སྔ་ལོ་ཨ་སྒོར་ས་ཡ་7ཙམ་གྱི་བྱ་དགའ་གསལ་བསྒྲགས་གནང་ཡོད་པ་ཞིག་ཡིན་པ་རེད། གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། ལྷོ་རྒྱ་ནག་རྒྱ་མཚོའི་ནང་ཝེད་ནམ་དང་ཧྥི་ལི་པིན། རྒྱ་ནག་བཅས་ཀྱི་བར་ལ་འགལ་ཟླའི་གནས་ཚུལ་གསར་པ་བྱུང་བ་སོགས་ཀྱི་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཆབ་མདོའི་མཛོ་སྒང་ཁུལ་དུ་རྒྱ་ནག་གཞུང་གིས་བོད་ཀྱི་གཏེར་ཁ་སྔོག་འདོན་ལ་ས་གནས་བོད་མིས་ངོ་རྒོལ་བྱས་པའི་གནས་ཚུལ་རིམ་པ་ཅིག་ཐོན་པའི་ནང་། ཕྱི་ཚེས་7གྱི་ཉིན་དགུང་ལོ་36གཡས་གཡོན་གྱི་འཕགས་པ་རྒྱལ་མཚན་ལགས་ཞུ་བ་བོད་མི་གཅིག་གིས་ཆུ་མོ་རྒྱ་མོ་རྔུལ་ཆུའི་ཉེ་འགྲམ་གྱི་ས་གནས་ཟེར་གྱི་ཨ་གྲོང་ཞེས་པར་གཏེར་ཁ་སྔོག་འདོན་ལ་ངོ་རྒོལ་སྐད་འབོད་བསྐྱོན་བཞིན་རང་གིས་རང་ལ་གྲི་བཙུགས་ནས་ཁང་པའི་ཡང་ཐོག་ནས་མཆོངས་ཏེ་འདས་གྲོངས་སུ་གྱུར་ཡོད་འདུག། སློབ་ཕྲུག་གི་མང་གཙོའི་ལས་འགུལ་ལ་རྒྱ་ནག་དམར་ཤོག་ཚོགས་པས་ཁྲག་དྲི་བྲོ་བའི་དྲག་གནོན་བྱས་ནས་ལོ་ངོ་25སོང་པའི་དྲུག་བཞིའི་དུས་དྲན་སླེབས་གྲབས་ཀྱི་སྐབས་འདིར། རྒྱ་མིའི་གསར་འགོད་པ་ཀའོ་ཡུས་རྒྱ་ནག་གཞུང་གིས་གཟའ་ལྷག་པའི་ཉིན་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པའི་གྱོད་འཛུགས་འོག་ལ་འཛིན་བཟུང་བཀག་སྐྱིལ་བྱས་འདུག། གཟའ་ལྷག་པའི་ཉིན་ཨེ་ཤི་ཡའི་ལྷོ་ཤར་རྒྱལ་ཁབ་ཐའི་ལེན་གྱི་རྩ་ཁྲིམས་ཁྲིམས་ཁང་གིས་སྲིད་བློན་ཨིན་ལག་ཤི་ན་ཝ་ཏྲས་2011གི་ལོར་སྲིད་བློན་གྱི་དབང་ཆ་སྒེར་གཅོད་བྱས་ནས། རང་དང་གཞན་ཁག་ཅིག་གི་ཁེ་ཕན་སླད་ལ་རྒྱལ་ཡོངས་ཀྱི་བདེ་འཇགས་སྤྱི་ཁྱབ་ཀྱི་ལས་གནས་འཕོ་འགྱུར་བཏང་སྟེ་རྩ་ཁྲིམས་རྩ་འགེལ་བཏང་བ་བརྗོད་དེ། ལྕམ་ཤི་ན་ཝ་ཏྲ་དང་ཁོང་གི་བཀའ་བློན་དགུ་ལས་གནས་ནས་རྩ་དགོངས་ཞུ་དགོས་པའི་བཅད་ཁྲ་ཁྱབ་བསྒྲགས་བྱས་ཡོད་པ་དང་། བར་བརྒལ་བཀའ་ཤག་གིས་བར་བརྒལ་སྲིད་བློན་ལ་ཚོང་དོན་བློན་ཆེན་ནི་ཝ་ཐམ་རོང་བོན་སུང་ཕའི་སན་འདེམས་བསྐོ་ཞུས་ཡོད་པ་རེད། གཟའ་ལྷག་པའི་ཉིན་ལྷོ་ཨ་ཧྥེ་རི་ཀའི་ནང་རྒྱལ་ཡོངས་འོས་བསྡུ་བྱས་པའི་སྔོན་འགྲོའི་གྲུབ་འབྲས་ནང་གཞུང་འཛིན་ཨ་ཧྥེ་རི་ཀ་ཀོང་རེས་ཚོགས་པར་རུལ་སུངས་དང་འཛིན་སྐྱོང་འཐུས་སྒོ་མ་ཚང་བར་ཞེན་པ་ལོག་པའི་སྐྱོན་འཛུགས་བྱས་ཡོད་པར་མ་ལྟོས་པར་མང་མོས་ཐོབ་བཞིན་པ་མངོན་བཞིན་པ་རེད། གཟའ་འཁོར་འདིའི་ནང་ཧྥི་ལི་པིན་གྱི་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་རྒྱ་མིའི་ཉ་པ་11དང་ཁོང་ཚོའི་གྲུ་དོ་དམ་བཀག་སྐྱིལ་བྱས་འདུག་པ་དང་། རྒྱ་ནག་གཞུང་གིས་ཉ་པ་རྣམས་འཕྲལ་དུ་གློད་གྲོལ་དགོས་པ་བརྗོད་དེ་ངོ་རྒོལ་མཐའ་གཅིག་ཏུ་བྱས་ཀྱང་། ཉ་པ་དེ་ཚོས་ཧྥི་ལི་པིན་གྱི་ཁྲིམས་ཀྱིས་སྟོངས་ཉེན་ཅན་གྱི་སྲོག་ཆགས་ལ་བརྩིས་པའི་རུས་སྦལ་ལྗང་ཁུ་འཇུ་བར། ཁྲིམས་འགལ་ལ་ཧྥི་ལི་པིན་གྱི་མངའ་ཁུལ་དུ་འཛུལ་མིན་ཞིབ་འཇུག་བྱེད་ཀྱི་ཡོད་པ་བརྗོད་དེ། རྒྱ་མིའི་ཉ་པ་རྣམས་དོ་དམ་བྱས་འདུག། ཡང་རྒྱ་ནག་གི་གྲུས་ལྷོ་རྒྱ་ནག་རྒྱ་མཚོའི་ནང་ཝེད་ནམ་གྱི་མཚོ་སྲུང་གྲུ་ལ་ཡང་ནས་བསྐྱར་དུ་སྣ་ཐུང་བྱས་པ་དང་། ཆུ་མདའ་གཞུས་པ་གཟའ་ལྷག་པའི་ཉིན་ཝེད་ནམ་གྱིས་བརྗོད་ཡོད་པ་དང་། འདས་པའི་ཉིན་ཤས་རིང་ལ་དེ་ལྟར་ལན་ཁ་ཤས་བྱུང་སྟེ། ཝེད་ནམ་གྱི་གྲུ་ཁ་ཤས་ལ་སྐྱོན་ཆག་དང་གྲུ་པ་དྲུག་ཙམ་ལ་རྨས་སྐྱོན་བཏང་པ་ཝེད་ནམ་གྱིས་སྐྱོན་འཛུགས་བྱས་ཡོད་པ་རེད། རྒྱ་ནག་གི་རྡུང་ཁ་དེ་ཚོ་ཝེད་ནམ་ལ་ཁ་ཉེས་བཏགས་ཡོད་པ་དང་། དེ་ལྟར་བྱུང་ཡུལ་ནི་ཝེད་ནམ་གྱི་མཚོའི་ཁ་ནས་ཀི་ལོ་མི་ཊར་220འི་རྒྱང་ཐག་ཙམ་ལ་ཡོད་པའི་ཝེད་ནམ་གྱི་མངའ་ཁུལ་ལ་སྡོད་པའི་ཕ་ར་སེལ་གླིང་ཕྲན་འགྲམ་དུ་བྱུང་ཡོད་པ་དང་། དེ་གར་རྒྱ་ནག་གི་གཞུང་གཉེར་སྣུམ་འདོན་ལྕགས་དོང་བཙུགས་ས་དེ་ཆགས་ཀྱི་ཡོད་པ་རེད། མཚོ་དམག་གི་གྲུས་མཐའ་བསྐོར་ཏེ་བཞག་པའི་སྣུམ་འདོན་བྱེད་ཁུལ་དང་བྱེད་སྒོར་ཝེད་ནམ་གྱིས་ངོ་རྒོལ་མཐའ་གཅིག་ཏུ་བྱས་པ་ཞིག་ཡིན་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་དང་གནས་ཚུལ་རྒྱས་པ་དེ་ཚོ་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་རྟག་ཏུ་གསན་གཟིགས་གནང་གི་ཡོད།